རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་སྙིང་རྗེ་ཡིན། ད་དེ་རིང་བོད་ཚེས་21་རེད། ཨ་ནི་སང་ཉིན་ནས་བོད་ཚེས་22། 3། 4། 5། 6་བར་དུ་ཞག་པོ་ལྔ། ཨ་ནི་དགའ་ལྡན་སྟག་གཟིག་སྒྲུབ་མཆོད་ཚོགས་ཡས་གཏན་འཁེལ་བ་རེད། ཨ་ནི་དགའ་ལྡན་སྟག་གཟིག་སྒྲུབ་མཆོད་འདི་རྗེ་རིན་པོ་ཆེ་གི་མཛད་ཆེན་བཞི་གི་ནང་ནས་མཛད་ཆེན་གཅིག་འཁེལ་བསྡད་ཡོད་རེད། ཨ་ནི་སྟག་གཟིག་སྒྲུབ་མཆོད་འདི་ག་རེ་ཟ། གྲྭ་ཚང་གཉིས་ད་ཚོགས་བསྡད་ཡོད་རེད། ཨ་ནི་གྲྭ་ཚང་བྱང་རྩེ་ཆ་བཞག་པ་ཡིན་ན་གསང་བ་འདུས་པའི་རྡུལ་ཚོན་གྱི་དཀྱིལ་འཁོར་གྱི་ཐོག་ནས་ཨ་ནི་དམ་ཆོས་ལེན་གྱི་ཡོད་རེད། གྲྭ་ཚང་ཤར་རྩེ་ཆ་བཞག་པ་ཡིན་ན་འཇིགས་བྱེད་ལྷ་13་མའི་རྡུལ་ཚོན་གྱི་དཀྱིལ་འཁོར་གྱི་ཐོག་ནས་དམ་ཆོས་ལེན་གྱི་ཡོད་རེད་ཟེར་ནས་དེ་འདྲ་ཅིག་ཞུ་ཡས་ཡིན། དེ་ནས་སྟག་གཟིག་སྒྲུབ་མཆོད་ཚོགས་པའི་སྐབས་ལ་ཡང་དམིགས་བསལ་གྱི་ཆོས་གོས་གོན་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ནམ་རྒྱུན་གྲྭ་ཆས་ཚོགས་པ་ཡིན་ན་འཁར་རྔ་བརྡུངས་ནས་ཚོགས་ཀྱི་རེད་བ། ཨ་ནི་སྟག་གཟིག་སྒྲུབ་མཆོད་ལ་ཡང་འཁར་རྔ་བརྡུང་གི་མ་རེད། དམིགས་བསལ་གྱི་དུང་བརྡ་བཏང་གི་རེད། དར། ཡང་ཟེར་ནས་ཞོགས་ཀས་སྔ་པོ་ཞེ་པོ་ཅིག་ནས་དུང་བརྡ་བཏང་གི་རེད་བ། དུང་བརྡ་བཏང་ག་ད་ཨ་ནི་དགེ་འདུན་པ་ཚོ་ཡར་བཞེངས་བྱས་ཨ་ནི་ཚོགས་ཚོགས་པ་ཕེབས་ཀྱི་རེད། ཨ་ནི་འདུ་ཁང་སྒོ་འགྲམ་ལ་ཕེབས་ཚར་གཅིག་ལ་ཨ་ནི་ད་སྡེབ་རྒྱག་རྒྱག་གི་རེད་བ། སྡེབ་རྒྱག་རྒྱག་པ་དང་ཨ་ནི་རྒན་གཞོན་བར་རེས་བྱས་ནས་སོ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 ་གྲལ་ནང་ལ་ཡར་བཞུགས། ཚོགས་གྲལ་ལ་ཡར་བཞུགས། ཨ་ནི་ཚོགས་ཚོགས་བསྡད་པའི་སྐབས་ལ་ཨ་ནི་དབུ་མཛད་ཀྱིས་སྡོམ་པ་བསྐུར་གྱི་རེད། ད་ལྟའི་དེ་ཕྱི་ལོགས་ལ་སྡེབ་རྒྱག་བཏང་ན་ད་ག་རང་རྒྱབ་བསྡད་ཡོད་རེད་ཟེར་ནས་ཞུ་ཡས་ཡིན། ད་དེ་ནས་ད་ཚོགས་ཚོགས་པའི་སྐབས་ལ་ཡ་འདི་རེད་བ། ཞོགས་ཀས་ཨ་ནི་དང་པོ་འདི་ལ་ནི་གསང་བ་འདུས་པའི་བདག་བསྐྱེད་འདོན་གྱི་རེད། དེའི་རྗེས་ལ་བུམ་པ་འདོན། བུམ་པ་སྒྲུབ། དེ་ནས་ཚོགས་ཀྱི་མར་གྲོལ་གྱི་རེད། ཚོགས་འཁོར་གཉིས་པ་འདི་ལ་ཨ་ནི་མདུན་བསྐྱེད་གསུང་གི་རེད་བ། ཨ་ནི་མདུན་བསྐྱེད་འདི་བྱས། ཨ་ནི་འདི་ནས་མར་དགའ་རོགས་མདུན་བསྐྱེད་རྫོགས་ཚར་ནས་ཨ་ནི་དབང་གི་དོན་དག་འདི་ཡོད་བ། འོ་མེ་ཏོག་ཕྲེང་བའི་དབང་། མེ་ཏོག་ཕྲེང་བའི་དབང་བསྐུར་ཚར་ནས་ཨ་ནི་གཞི་ནས་ཚོགས་འཁོར་ཅིག་མར་གྲོལ་གྱི་རེད། དེ་ནས་ཚོགས་འཁོར་གསུམ་པ་འདི་ལ་ཨ་ནི་མཎྜལ་ཕུལ། མཎྜལ་ཕུལ་དགོས་ད་ག་ཨ་ནི་འདི་རེད། ཨོཾ་སརྦ་པཱ་པཾ་ལབ་ཡས་ཅིག་ད་ལྟ་ང་ཚོ་འདི་ཡུངས་ཀར་གྱི་རྗེས་ཨ་ནི་འདི་འདུག་གས་ཅིག་བ། ཨོཾ་སརྦ་པཱ་པཾ་ལབ་ཡས་དེ། འོ་འདི་ཁྲུས་གསོལ་བྱས། ཁྲུས་གསོལ་བྱས་ཚར་ག་ད་ཨ་ནི་གཞི་ནས་དབང་རེད། སྐབས་དེ་དུས་ཨ་ནི་ཚོགས་ཡར་ཚོགས་ཚར་ག་ད་ཨ་ནི་དབང་ཆ་དེ་མགྱོགས་པོ་ཞེ་པོ་བཏང་གི་རེད། དབང་ཆ་དེ་བཏང་མ་ཐུབ་པ་ཡིན་ན་དེ་ནས་ཕར་ཨ་ནི་བྱམས་ཆོས་ཕུལ་ཡག་དུས་ཚོད་ཡོད་མ་རེད་བ། འོ་དེ་འདྲའི་འདྲ་པོ་ཅིག་རེད། དེ་ནས་དབང་བྱས། དེ་ནས་དབང་དེ་ཚར་ག་ད་ཨ་ནི་དེ་སྨོན་ལམ་དེ་ཨ་ནི་རྡོ་རྗེ་སློབ་དཔོན་གྱིས་གསུང་གནང་གི་རེད། དགེ་བ་འདི་ཡིས་མྱུར་དུ་བདག་ཟེར་ནས་རྡོ་རྗེ་སློབ་དཔོན་གྱིས་གསུང་གནང་གི་རེད། ཨ་ནི་ད་ག་ནང་བཞིན་གྱི་ཤིས་བརྗོད་ག་རེ་ཟ་བཀྲ་ཤིས་དང་དེ་ཚང་མ་བྱེད་ཀྱི་རེད་བ། ཨ་ནི་དེའི་རྗེས་ལ་ང་ཚོ་འདི་བྱེད་ཀྱི་རེད་བ། ག་རེ་ཟ་ནམ་ཞག་རྒྱུན་དུ་ནས་ཨ་ནི་ག་རེ་ཟ་ཆོ་གའི་ལས་གཞི་འདི་ད་ག་དུས་ནས་གསུངས་སོང་བ་རེད། དེ་ཆོ་གའི་ལས་གཞི་གསུང་ཡས་དེ་ཕལ་ཆེར་གྲྭ་ཚང་གྲྭ་ཚང་གི་ཐུན་མོང་མ་ཡིན་པ་མེད་ན་བསམ་གྱི་འདུག་ཆོ་གའི་ལས་གཞི་འདི་གསུངས་སོང་བ་འདྲ་པོ་ཅིག་རེད། འོ་དེ་གཅིག་བྱས། དེ་ནས་ཨ་ནི་ཞག་པོ་ད་ཉི་མ་གཅིག་ད་ཚོགས་དེ་གྲོལ་རེད་བ། འོ་དེ་འདྲ་འདྲ་པོ་རེད། ཨ་ནི་དེ་ནས་ད་20་འདི་རེད་བ། 25་ཉིན་ཀ་དེ་སྦྱིན་སྲེག་འཁྱེར་དགོས་རེད། སྦྱིན་སྲེག་ཡོད་དུས་ཨ་ནི་ཞོགས་ཀས་ཞལ་འདོན་གསུང་ཡས་དེ་ག་རེ་ཟེར་ན། གསང་བ་འདུས་པའི་བདག་བསྐྱེད་དང་བུམ་པ་འདོན། ཨ་ནི་མདུན་བསྐྱེད་ཅིག་འདོན། ཨ་ནི་དེ་ནས་ཨ་ནི་ཉི་མའི་གུང་ཏག་ཏག་དེ་སྦྱིན་སྲེག་འཁྱེར་བསྡད་དགོས་རེད། ཨ་ནི་སྦྱིན་སྲེག་དེ་ཨ་ནི་ཐབ་དེ་ད་འདི་རེད་བ། ང་ཚོ་ཐབ་དཀར་པོ་རེད། ཞི་བའི་ཐབ་དེ་བྱས་ནས་ཐབ་དཀར་པོ་བྱས། ཨ་ནི་སྦྱིན་སྲེག་ཕུལ་དགོས་ཡ་དེ་ད་གཙོ་བོ་འདི་རེད་བ། ང་ཚོ་ཆོ་ག་ལྷག་ཆད་ཀྱི་ཉེས་པ་ཞི་བའི་ཆེད་དུ་སྦྱིན་སྲེག་ཕུལ་གནང་དགོས་རེད། དེ་ནས་སྦྱིན་སྲེག་གྲུབ་ནས་ཡང་ཡང་མགྱོགས་དེ་ཞལ་འདོན་གསུང་དགོས་དེ་ཟེར་བ་དེ་གསུངས་རྗེས་ཨ་ནི་ཆོ་གའི་ལས་གཞི་དང་བཅས་ཆ་ཚང་གསུངས། ཨ་ནི་ཡང་ཅིག་25་ཉིན་ཀ་དེ་ཚོགས་གྲོལ་བ་རེད། ད་26་ཉིན་ཀ་དེ་ག་རེ་ཟེར་ན་ཨ་ནི་དེ་ཀླུ་ཆོག་རེད་བ། རྡུལ་ཚོན་མི་ལ་སྤྲད་དགོས་དེ་ཚོ་སྤྲད། ཨ་ནི་རྡུལ་ཚོན་ལྷག་མ་དེ་ཚོ་ཡོད་པ་ཡིན་ན་བུམ་པ་ནང་བླུགས་བྱས། ཨ་ནི་དུང་རྒྱ་གླིང་བཏང་། ཚེ་དབང་བྱས་ནས་གདན་འདྲེན་ཞུས། ཨ་ནི་ཕ་གིའི་ཆུ་མིག་ཅིག་སྒང་ལ་འགྲོ་གི་རེད། ད་འདི་གྲྭ་ཚང་གཉིས་མཉམ་པོ་འགྲོ་གི་རེད། ཞོགས་ཀས་ཀླུ་ཆོག་བཏང་ཡས་དེ་གྲྭ་ཚང་གཉིས་མཉམ་པོ་འཁྱེར་དགོས་རེད། ཨ་ནི་ད་ཀླུ་ཆོག་བཏང་དགོས་ཡས་དེ་གཙོ་བོ་ད་རྡུལ་ཚོན་དེ་ཀླུ་ལ་ཡང་སྦྱིན་པ་བཏང་དགོས་རེད། ཀླུ་ལ་སྦྱིན་པ་བཏང་བ་ཡིན་ན་ཨ་ནི་ཆུ་མིག་དེ་མ་གང་བའི་ཁྱད་པར་ཡོད་རེད། ཨ་ནི་ཆར་ཆུ་དང་དུས་ཚོད་དུས་ཆུ་དུས་ཆུ་ལ་བབས་པའི་ནང་འོ་དེ་འདྲའི་ཁྱད་པར་ཆེན་པོ་ཞིག་ར་ཡོད་རེད། དེ་ནས་ཀླུ་ཆོག་བཏང་ཚར་ནས་ཚུར་ཕེབས་རྗེས་ཨ་ནི་ཉི་མའི་གུང་ལ་མང་ཇ་སྡེབ་ཚོགས་ཅིག་ཚོགས་ཀྱི་རེད། གྲྭ་ཚང་གཉིས། མང་ཇ་སྡེབ་ཚོགས་ཚོགས་པ་ད་ག་ཨ་ནི་ད་སྒྲུབ་མཆོད་ཅིག་གྲོལ་བ་རེད་ཟེར་ནས་ཞུ་ཡས་ཡིན། ད་དེ་ནས་ང་ཚོ་ད་ཞོགས་ཀས་ད་བདག་འཇུག་ག་ས་གསང་བ་འདུས་པའི་ད་བདག་བསྐྱེད་འདོན་དགོས་རེད་བ། བདག་བསྐྱེད་འདོན་པའི་སྐབས་སུ་ཨ་ནི་མཆོད་དཔོན་ཆེན་མོ་གིས་ཨ་ནི་ག་རེ་ཟ། རྡོར་དྲིལ་བྱིན་རླབས་མཛད་པར་ཞུ་ཟེར་ནས་ ཅིག་ཟེར་ནས་ཨ་ནི་ནང་ཆོས་བྱིན་རླབས་མཛད་པ་ཞུ་ཟེར་ནས་གདོན་འདྲེ་དྲི་ཆུ་དེ་ལ་ཡ་དེ་བྱེད་ཀྱི་རེད་བ། སྙན་སེང་ཕབ་ཀྱི་རེད། ད་སྙན་སེང་ཕབ་པ་དང་དེ་འདྲའི་ཅིག་ལ་ཨ་ནི་མཎྜལ་ཕུལ་དགོས་རེད་བ། མཆོད་དཔོན་ཆེན་མོ་གིས་མཎྜལ་ཕུལ་ཡོང་དུས་ཨ་ནི་གཞི་ནས་ཆབ་བྲིས་ཀྱིས་ད་དེ་བཏང་གི་རེད། ལག་མཐིལ་བཏང་གི་རེད་བ། ལག་མཐིལ་བཏང་གི་རེད། ལག་མཐིལ་བཏང་རྗེས་ཨ་ནི་གསོལ་ཇ་ཚང་མ་གྲུབ་པ་དང་ཨ་ནི་ཚོགས་ཞིང་རྣམས་རང་གནས་སུ་གཤེགས་པར་གྱུར་ཟེར་དུས་ཨ་ནི་གཞི་ནས་བྱམས་མཆོད་ཕུལ་གི་རེད། བྱམས་མཆོད་དེ་ཨ་ནི་དམིགས་བསལ་གྱི་སྟག་གཟིག་སྒྲུབ་མཆོད་ཉིན་ཀ་དེ་བྱམས་མཆོད་དྲན་པ་ཉམས་མེད་ཕུལ་གི་རེད། ནམ་རྒྱུན་ང་ཚོས་དྲན་པ་ཉམས་མེད་ཕུལ་གི་མ་རེད་བ། འོ་དེའི་ཉིན་ཀ་ཡང་དམིགས་བསལ་ཅིག་རེད་ཤག་དྲན་པ་ཉམས་མེད་ཕུལ་ཡས་དེ། འོ་དེ་འདྲས་ཅིག་ཞུ་ཡས་ཡིན། ད་དེ་ནས་ཨ་ནི་ག་རེ་ཟ། ད་སྔོན་འགྲོ་དང་སྔོན་འགྲོ་ཕྱི་དྲོ་གི་གཏོར་མ་ཕུལ་ཡས་དེ་ནམ་རྒྱུན་དང་གཅིག་པ་བྱས། ད་ལྟ་གཙོ་བོ་འབུར་ཏོ་གསུམ་འདུག་བ། འབུར་ཏོ་གསུམ་གྱི་ནང་ནས་གཡས་གཡོན་གཉིས་དེ་ཕུལ་ཡས་དེ་ནམ་རྒྱུན་ད་གསང་བ་འདུས་པ་དང་འཇིགས་བྱེད་ཚང་མ་གཅིག་པ་རེད། དེ་ཕུལ་དགོས་རེད། ད་དེའི་རྗེས་ལ་ང་ཚོ་ག་རེ་བྱེད་ཟེར་ན། ད་བུམ་པ་འདོན་དགོས་རེད་བ། བུམ་པ་འདོན་དགོས། བུམ་པ་སྒྲུབ་དགོས་དེ་གཙོ་བོ་གང་ཡིན་ཟེར་ན། ལས་ཀྱི་བུམ་པ་སྒྲུབ་དགོས་དེ་གང་ཡིན་ཟེར་ན། དེ་རེད་བ། ང་ཚོ་བསང་གཏོར་གྱི་ཆེད་དུ། ད་ལྟ་དབང་གི་སྐབས་ལ་ཡང་ཨོཾ་ཨ་བྷི་ནེ་ཏ་ཏྲེ་ཧཱུྃ། ཨོཾ་ཨ་བྷི་ནེ་ཏ་ཏྲེ་ཧཱུྃ་སོགས་ཀྱི་བསང་གཏོར་མང་པོ་བྱེད་དགོས་རེད་བ། འོ་དེའི་ཆེད་དུ་ནི་ལས་བུམ་སྒྲུབ་དགོས་ཡོད། རྣམ་རྒྱལ་བུམ་པ་སྒྲུབ་དགོས་དེ་གང་ཡིན་ཟེར་ན། ནི་ཆུ་དབང་མང་དུ། དབང་གི་སྐབས་ལ་ཡང་ང་ཚོ་ཆུ་དབང་དེ་མང་པོ་ཞིག་བསྐུར་དགོས་རེད་བ། བུམ་དབང་དང་དེ་འདྲའི་ཆུ་དབང་། འོ་དེ་བསྐུར་བའི་ཆེད་དུ་ཨ་ནི་རྣམ་རྒྱལ་བུམ་པ་སྒྲུབ་དགོས་ཡོད། བུམ་པའི་ཁ་རྒྱན་དེ་ད་ང་ཚོ་ད་ལྟ་དེ་ལ་ཨམ་ཤིང་བཙུགས་བསྡད་ཀྱི་ཡོད་རེད་བ། ང་ཚོ་གྲྭ་ཚང་ཡིན་ན། གྲྭ་ཚང་གཉིས་ལ་ཆ་བཞག་པ་ན་ཨམ་ཤིང་རེད། གང་ཡིན་ཟེར་ན་ང་ཚོ་དེ་ལ་ཨམ་ཤིང་དེ་འབེལ་པོ་ཞེ་པོ་ཅིག་ཡོད་རེད། ལྷོ་ཕྱོགས་ལ། མོན་གྷོ་ལ་ད་ཨམ་ཤིང་དེ་འབེལ་པོ་ཡོད་པ་ཡིན་དུས། ཨམ་ཤིང་བཙུགས་བསྡད་ཀྱི་ཡོད་རེད། ཨམ་ཤིང་དེ་གང་ཡིན་ཟེར་ན་ད་ལྟ་ང་ཚོ་སྔགས་རིམ་ཆེན་པོ་ནང་ལ་ཞུས་པ་ཡིན་ན། ཤིང་ཨ་མ་ལ་སོགས་པ་ལྔ་ཟེར་ནས་འདི་གསུངས་བཞག་སྔགས་རིམ་ཆེན་པོ་ནས་གསལ་པོ་ཞེ་པོ་གསུངས་བཞག་ཤིང་ཨ་མ་འདི་འདི་རེད་བཞག་ཨོ། ཨམ་ཤིང་ལབ་རེད་དོ། དེ་ཨམ་ཤིང་དེ་ཨ་ནི་ཞག་པོ་ལྔ་དྲུག་ཅིག་ཁོ་ག་ཚོད་ནས་ཁོ་སྐམ་གི་མི་འདུག་བ། ཤིང་རློན་པ་རང་ཆགས་དེ་ཨ་ནི་དེ་འབྲས་བུ་ཅན་གྱི་ཤིང་བྱས། འོ་དེ་རྟེན་འབྲེལ་ཡག་པོ་བྱས། ཨ་ནི་ད་ག་ནང་བཞིན་གྱི་སྔགས་རིམ་ཆེན་པོ་དང་མཐུན་པ། འོ་དེ་ཡག་པོ་ཞེ་པོ་ཅིག་འདུག་ད་བུམ་པ་སྒྲུབ་ཚར་བ། ད་དེ་ནས་ད་ཚོགས་འཁོར་གཉིས་པ་འདི་ལ་འདི་གསུང་དགོས། མདུན་བསྐྱེད་གསུང་དགོས་རེད་བ། མདུན་བསྐྱེད་དེ་གཙོ་བོ་ད་དཀྱིལ་འཁོར་སྒྲུབ་དགོས་པ་རེད། དཀྱིལ་འཁོར་སྒྲུབ་དགོས་ཡོད་པ་ཡིན་དུས་ད་འདིའི་སྐབས་སུ་ད་མཆོད་པ་འདི་འདྲ་མང་པོ་ཕུལ་ཡོད་རེད་བ། ད་ད་ལྟ་ང་ཚོ་གྲྭ་ཚང་གི་ཕྱག་བཞེས་ལ་ཡ། གསང་བ་འདུས་པའི་ལྷ་ཚོགས་32ལ། ཨ་ནི་ཆུ་བཞི་ཉེར་སྤྱོད་32ཆ་ཚང་རྒྱས་ཤིང་རྒྱས་པ་ཕུལ་དགོས་པ་རེད། ད་ལྟ་བར་དུ་ཅི་ཡང་བསྡུས་ཡོད་མ་རེད། བསྡུས་པ་ཡིན་ན་ཨ་ནི་ཉེར་སྤྱོད་10ལས་མ་ཉུང་བ་གསུངས་འདུག་བ། ད་ད་ལྟ་གྲྭ་ཚང་གི་ཕྱག་བཞེས་ལ་ཉེར་སྤྱོད་32ཆ་ཚང་ཕུལ་དགོས་པ་རེད། ཨ་ནི་ཉེར་སྤྱོད་ཕུལ་ཡས་ཀྱི་ཆོ་གའི་ཚིག་འདི་ག་རེ་ཟེར་ན། ད་ང་ཚོ་འདི་རེད་བ། ག་རེ་ཟ། དག་ཅིང་དྲི་མེད་ཡིད་འོང་བའི་ཟེར་ཏེ། དག་ཅིང་དྲི་མེད་ཡིད་འོང་བའི། སྔགས་ཀྱི་ཡོན་ཆབ་མཆོད་དེ་བདག་ཟེར་ཏེ། དེ་དུས་ད་ཉེར་སྤྱོད་ཆ་ཚང་ཕུལ་དགོས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཆུ་བཞི་ཕུལ་ཚར་ནས་ཨ་ནི། དམིགས་བསལ་གྱི་ཡང་ལྷ་ཡི་མེ་ཏོག་དམ་པ་དེ་དཀྱིལ་འཁོར་མཆོད་པར་བགྱིད་པར་མཛད་ཟེར་ནས་འདིའི་སྐབས་སུ་ཡང་རྟ་ཞེ་པོ་ཅིག་སྙན་པོ་ཞེ་པོ་ཅིག་འཐེན་ནས་ཕུལ་ཡས་ཅིག་ཡོད་རེད། འོ་འདི་འདྲ་ཅིག་རེད། ཨ་ནི་འདིའི་རྗེས་ལ་ཨ་ནི་ད། ཆུ་བཞི་ཉེར་སྤྱོད་ཕུལ་ཚར་ནས་ད་གཏོར་མ་ཕུལ་དགོས་རེད་བ། གསང་བ་འདུས་པའི་སྐབས་སུ་ཨ་ནི་བདག་བསྐྱེད་ལ་གཏོར་མ་ཕུལ་ཡས་མེད། གང་ཡིན་ཟེར་ན་གསང་བ་འདུས་པ་འདི་བདག་མདུན་ངོ་བོ་གཅིག་འཇུག་པ་ཐ་དད་རེད། འདི་ཡོད་དུས་ཨ་ནི་གཏོར་མ་ཕུལ། བདག་བསྐྱེད་སྐབས་སུ་གཏོར་མ་ཕུལ་ཡས་ཡོད་མ་རེད། ད་གཏོར་མ་དེ་ད་མདུན་བསྐྱེད་སྐབས་སུ་ཕུལ་དགོས་རེད་བ། མདུན་བསྐྱེད་སྐབས་སུ་ད་དང་པོ་གཏོར་མ་བྱིན་རླབས་བྱས། ཨ་ནི་སྤྱན་འདྲེན་ཞུས། ད་གཏོར་མ་ཕུལ་ཡས་དེ་ད་ལྟ་འབུལ་གཏོར་གསུམ་གྱི་ནང་ནས་དཀྱིལ་གྱི་གཙོ་བོ་དེ་རེད། ཆེ་ཤོས་དེ། དེ་ཕུལ་དགོས་པ་རེད། ཨ་ནི་འཁོར་གྱི་གཏོར་མ་དེ་གཏོར་ར་ནང་ལོགས་ལ་ད་ལྟ་ཐེབས་གཅིག་བཀང་བཞག་ཡོད་རེད། 31དེ། འོ་འདུག་ཞུ་ཡས་རེད། ཨོ་ཡ་ད་རེད། ད་གཏོར་མ་ཕུལ་ཡས་ཀྱི་ཆོ་གའི་ཚིག་དེ་ག་རེ་ཟེར་ན། ཨོཾ་ཨཱཿ་དུས་གསུམ་སྐྱེ་བ་ཀུན་ཏུ་ཕྱོགས་བཅུ་ཡི་ཟེར་ཏེ་ད་དེ་དུས་ད་དྲིལ་བུ་དཀྲོལ་བྱས་དེ་བྱེད་ཀྱི་རེད་བ། འོ་དེ་ད་གཏོར་མ་ཕུལ་ཡས་ཀྱི་ཆོ་གའི་ཚིག་དེ་རེད། མདུན་བསྐྱེད་ཀྱི་སྐབས་སུ། འོ་དེ་བྱས། ད་དེ་ནས་ཨ་ནི་ད་མདུན་བསྐྱེད་ཆ་ཚང་མ་སོང་། དབང་གི་སྐབས་ལ་ཨ་ནི་ད་གསང་བ་འདུས་པའི་བདག་འཇུག་དེ་གང་ཡིན་ཟེར་ན། ད་ཅིག་བདག་འཇུག་བླང་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། ད་འདི་རེད་བ། སྔགས་ཀྱི་རྩ་ལྟུང་ཉམས་པ་དེ་ཚོ་ཡིན་ན་ཉམས་པ་སོར་ཆུད་ཡས་དང་། མ་ཉམས་པ་ཡིན་ན་ཡང་གོང་ནས་གོང་དུ་འཕེལ་ཡས་དང་། ཨ་ནི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡས་དང་། ཀུན་རྫོབ་བྱང་ཆུབ་རེད། དོན་དམ་བྱང་ཆུབ་སེམས་རེད། ཨ་ནི་ད་ག་ནང་བཞིན་གྱི་སྔགས་ཀྱི་ད་ཅིག་དབང་གི་ཆུ་རྒྱུན་མ་ཉམས་པ་དང་། དབང་གི་བྱིན་རླབས་འཇུག་ཡས་དང་། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་དབང་གསར་དུ་ཐོབ་པའི་མོས་པ་བྱེད་ཡས་དང་། འོ་འདི་འདྲའི་གི་ཨ་ནི་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། འདི་བྱས་ནས་ང་ཚོ་ད་སྟག་གཟིག་སྒྲུབ་མཆོད་ད་ལོ་ཆ་ཅན་ཅིག་གྲྭ་ཚང་གཉིས་འདི་འདྲའི་ཅིག་ཏུ་ཚོགས་བསྡད་ཡོད་རེད་ཟེར་ནས་ཞུ་ཡས་ཡིན། ཨ་ནི་དེ་ལ་ཡང་ནོར་འཁྲུལ་དེ་འདྲའི་ཏིག་ཏིག་བྱུང་བ་ཡིན་ན། ཨ་ནི་དེ་ལ་ཡང་ཡིད་གཟབ་གནང་རོགས་གནང་། ཨ་ནི་དམིགས་བསལ་གྱི་ཡང་ཅིག་མཆན་དེ་འདྲ་ཡོད་པ་ཡིན་ན་ མཆན་བཀོད་རོགས་གནང་། ད་འདི་ང་རང་རང་གི་དེ་ག་ལབ་རེད། སོ་སོ་དྲན་པ་དེ་ངས་འདི་ག་ཞུས་བཞག་ཡིན། ཡ་ཡ་ཡ་ཡ། འོ་འདི་འདྲས་ཞུ་ཡ་ཡིན་འདུག་ཨ་ནི། འདི་སོ་པ་རི་ཞིང་ཁ་རེད་ད། སོ་པ་རི་ཀེམ་དང་པོ་གི་རེད། ད་བའི་གྲྭ་ཚང་གི་མཚམས་ཁང་དེ་བྱས། ད་དེ་དཔེ་མཛོད་རེད་འདུག་གྲྭ་ཚང་དཔེ་མཛོད་གསར་བ་དེ་རེད། ད་དེ་དཔལ་དགེ་བྱང་རྩེ་གྲྭ་ཚང་རེད། ད་དེ་ཧམ་གདོང་ཁམས་ཚན་གྱི་སོ་པ་རི་རེད། ཧམ་གདོང་ཁམས་ཚན་གྱི་སོ་པ་རི། མི་གའི་ལྷོ་པ་ཁམས་ཚན་མཐོང་གི་འདུག་བ། ཨོ་དེ་འདྲ་འགྲོ་གི་རེད་ད། ད་དེ་རིང་ང་རང་བསམ་ཚུལ་ཞུས་ཚར་ཡིན་འདུག་ཡ་ཡ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་འདུག།